to my channel. ཨ་ནི་ད་ལྟ་རྒྱུན་རིང་པོ་འགྲོ་ཚར། ང་བརྙན་ཐུང་བཟོས་བྱས་རག་མ་སོང་། ག་ཅི་ན་ན་ང་ཚོ་ད་མང་ཆེ་གི་ཧ་གོ་གོ་ར། ང་ཚོ་ནང་cloud kitchen བཙུགས་ཡོད་རེད། ཁ་ལག་ཨོ་ཌར་འགྲོ་ལས་ཀ་བྱས་ན་ང་ཚོ་ཌེ་ལི་ཝ་རི་ཆོག་གོ་རེད། ཁ་ཤས་ཁ་ཤས་ནང་ལ་ཡང་ཟ་ནི་དེ་ཉིད་འགྲིག་ཡོད་ར། འོ་ནི་ཟ་ཁང་ཅིག་ཡོད་རེད། ཨ་ནི་མཉམ་དུ་ང་ཚོ་ད་ལྟ་སྨྱུང་གནས་ལྷ་ཁང་ལ། དེ་ང་ཚོ་སྨྱུང་གནས་ལྷ་ཁང་ལ་ནི་ཆུང་ཆུང་ཞིག་ལྷ་ཁང་ཡོད། འོ་འདི་ལ་ང་ཚོ་ཡ་ད་ལྟ་མ་ཎི་ཚོགས་སྡོད་དུས་ཡ། ད་ལོ་ང་ཚོ་གཉེར་པ་ཡིན་དུས་ཙམ་པ་ང་ཚོ་ཉི་མ་15། ད་ལྟ་ཡི་རྫོགས་ཡོད་མ་རེད། སང་ཉིན་ཉི་མ་ལ་སི་རེད་ཡ། ཚེས་པ་15བར་ང་ཚོ་མ་ཎི་དེ་སྒང་ལ་ལྟ་ཉེ་ག་ཅིག་དེ་ང་ཚོ་དེ་ག་རེ་སྒང་ལ་ལྟ་ཉེ་ཡོད། ང་ཚོ་ལོ་ལོ་ལ་བརྗེ་པོ་རྒྱག་དགོས་ར། ད་ལོ་ང་ཚོ་ཡིན་དུས་ཙམ་པ་ཡ་ད་བེད་ཁོ་ར་འདི་ཆགས་བི་ཟི་ཆགས་ཟེར་ར། ཕར་ཞིག་འགྲོ་དགོས་འདུག་ཡ་ཚུར་ཞིག་ལས་འདི་དཀྱིལ་མ་དེ་ལ་བརྙན་ཐུང་མ་བཟོས་ནས་ད་རྒྱུན་རིང་པོ་ཞེ་པོ་ཞིག་འགྲོ་ཟེར་ར། ཨ་ནི་དེ་ལ་དགོངས་འགལ་མེད་པ་ཞུ་རྒྱུ་ལས་ར། དེ་ཀོན་ཊེན་ཊི་འདི་ཁ་སང་ནས་བཟོ་བསམ་ད་ར། ཨ་ནི་བཟོ་ཡ་ཅིག་རག་ཡ་མ་རེད་ཡ། ང་ཚོ་ཁ་སང་སྔོན་ལ་ཐེངས་མ་བུ་མི་ཀེ་ཧྥེ་ལ་ཅིག་ཡོད་ར། འོ་འདི་ལ་ང་ཚོ་ཀེ་ཧྥེ་ལ་ཅིག་ཟ་ག་འགྲོ་ཡིན་ད་ར། དེ་དུས་ཙམ་པ་ང་ཚོ་སུ་ཐུག་ལབ་ན། ད་ལྟ་སི་ཏྲི་ལབ་ཅིག་ཡོད། སི་ཏྲི་ག་ཅིག་ཨེག་ཊར་ཅིག་ཡོད། ཨ་བྷི་ཤེག་བེ་ནར་ཇི། ཨེ་འགྲོ་ཅིང་སམས། ཁོ་ཐུག་ས་ཕ་ལ་དང་པོ་དེ་ལ་མཐོང་ས་ད་ར། ཅིག་གདོང་པ་ཡོད་མཐོང་མྱོང་། ཕེ་མི་ལི་ཡར་ཚ་བོ་འགྲོ་ཅིག་ཡ། གདོང་པ་ཡོད་མཐོང་མྱོང་འདུག་ད་ར། ངས་སུ་རེད་བསམས། དང་པོ་ཡ་མེད་དང་བཤད་ཡིན་ད་ར། རྗེས་ལ་ཁོ་ཨོ་ཌར་འགྲོ་ཅིག་སྤྲད་དེ་གདོང་པ་ཡོད་མཐོང་མྱོང་འདུག་ར། རྗེས་ལ་ང་དང་ངའི་ཅིག་རོགས་པ་ང་གཉིས་ལ་བསམ་པ། ཁོས་ཏག་ཏག་འོ་ར་ལབ་ཡ་དེ་སི་ཏྲི་ག་ཅིག་བྱས་ར་རོ་ཞིག་ན་ལ་ཁོ་ཡོད་ར་ལབ་ཟེར་ར། ང་ད་སི་ཏྲི་མ་ཞིག་ལྟ་མྱོང་མེད། སྤྱིར་བཏང་འོ་ར་ཁོ་ཀོ་མེ་ཌི་རོལ་འདྲ་ནང་ལ་དེ་ཡོད་ད་ཧ་གོ་ཡོད་ད། ལིཌ་རོལ་རོ་ད་ཧ་མ་སི་དེ་ནི་སའིཌ་རོལ་རོ་མང་པོ་འཁྲབ་གི་ད། ཨ་ནི་ཁོ་རེ་ཞིག་ཏག་ཏག་ཁོ་ར་ད་ང་ཚོ་ཡ་ཁོ་ལ་པར་རྒྱག་ག་འགྲོ་འགྲོ་ལ་ཟེར། ད་ང་ད་ཡོད་ངོ་ཚ་སི་པར་རྒྱག་ཡ་ཁ་ཅིག་ན་ན་མི་མང་པོ་དཔེ་ཁོ་མཉམ་དུ་རོགས་པ་ཁོ་ཨ་ཅེ་སྐྱེ་དམན་ཡིན་སར་ཕལ་ཆེར་འོ་འདི་ཅིག་འདུག་ཨ་ནི་མཉམ་དུ་ཡང་སའིཌ་ལ་མི་གཞན་པ་ཞིག་འདུག་ར། གཅིག་པོ་ཡིན་ད་ང་འགྲོ་ཐུབ་སར་བསམ་སི་ད་ར། ལོ་གོ་ཁྱད་སར་ད་ཡིན་ནི་ཡ་མི་གཉིས་བྱས་ར། ད་འདི་ཡང་ཀེ་ཧྥེ་ལ་མི་མང་པོ་ཡོད་ར། ཨ་ནི་དེ་སི་དེའུ་བྱུང་མ་སི། རྒྱ་གར་བུ་མོ་ཅིག་འདུག་འོ་འདི་གིས་ངོ་ཤེས་འདུག་མི་མང་ཆེ་ད་ཞེ་དྲག་ངོ་ཤེས་མེད་ས་རེད་ཡ། དོ་སྣང་མ་ལས་ཅོ། རྒྱ་གར་བུ་མོ་འདི་ངོ་ཤེས་ཤག་ཨ་ནི་ཁོ་མོ་སྐད་ཆ་བཤད་ག་འགྲོ་འགྲོ་ཨོ་ཊོ་གྷ་རབ་འགྲོ་ལེན་བྱེད་ཟེར་ར། ད་ང་ཚོ་ཕྱི་ལོགས་ལ་འཚེར་པོ་བྱུང་སོང་། ད་ཀུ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 ་ད་སྐད་ཆ་ག་འདྲ་བཤད་འོ་བསམ་བསྡད་ཅོ། ཨ་ནི་ཏག་ཏག་ཁོ་ར་ལ་སི་དེ་ལ་ད་ཁོང་ཚོ་འགྲོ་འགྲོ་ཡོད་ས་ར། ད་བློ་ཁོག་བཙོང་ནས་ཕར་འགྲོ་ཡིན་པ། ཨ་ནི་ཧའི་བཀྲ་ཤིས་བདེ་ལེགས་འགྲོ་ལབ་ཡིན་པ། ཨ་ནི་ཁོ་མོ་འདི་ཧའི་འགྲོ་ལབ་ཟེར་ར། ཨ་ནི་ངས་ལབ་པ། ཁྱོད་དེ་ག་རེ་མུ་བི་གི་ཅིག་ཨེག་ཊར་དེ་ར་ལབ་ཡིན་ད་ར། ཁོས་འོ་ཡིན་ལབ་ཟེར་ར། ཨ་ནི་ངས་ལབ་པ། What a surprise འགྲོ་མེད་ཁྱེད་ཚོ་དེ་ལ་ཁ་ཆག་འགྲོ་ལབ་ཡིན་ད། ཁོ་མོ་དེ་དེ་ལ་པེ་ར་ཤུཊ་དེ་པེ་ར་གླའི་ཌིང་འགྲོ་ཆོག་གོ་ར། ཁོ་འོ་འདི་བྱེད་ག་ལེ་ཡིན་ལབ་ཟེར་ར། ཨ་ནི་ཞོར་དུ་འཁྱམ་ག་ལེ་ཡིན་ཟེར་ཡ། མའུན་ཊེན་ཨེ་རི་ཡ་འགྲོ་ར། ད་ང་ཚོ་དེ་བེད་ཁོ་ར་རི་སྒང་ལ་ཡིན་དུས་ཡ་སྐྱིད་པོ་འདུག་ཨ་ནི་འོ་འདི་འཁྱམ་ག་ལེ་ཡིན་ལབ་ཟེར་ཡ། ཡིན་ཡང་ཁོ་མིན་ཁ་རེ་ཞིག་ལབ་པ་རྗེས་ལ་ངས་ལྟ་དུས་ཙམ་པ་ཡ་ཁོ་ཅིག་སི་ཊོ་རི་དང་པོ་སི་མཐོང་ས་ཁོ་ཅིག་བར་ཐ་ཌེ་དང་ཁོ་བར་ཐ་ཌེ་སེ་ལི་བྷི་རེཊ་འགྲོ་བྱེད་ག་ཞོར་དུ་སླེབས་རྒྱུ་རེ་ཞིག་དེ་ལ་ཡ། ཨ་ནི་ཁོ་མི་ཡོད་ཧམ་བལ་ཚ་བོ་འདུག་ཡ། ཅིག་ཨེ་པྲོ་ཆེ་བལ་དཔེ་འདུག་དང་པོ་ད་བདེ་བོ་བྱུང་མ་སོང་ད་ར། ཡིན་ཁོ་ར་ཡོད་ཁ་སང་པོ་འདུག་ཁོ་སྐད་ཆ་དྲིས་ས་ཁྱོད་ཚོ་ག་ནས་ཡིན་ལབ་ཟེར་ར། ང་ཚོ་ད་དེ་ལོ་ཀལ་རང་ཡིན་ལབ་པ། ཨ་ལས་ལབ་ཟེར་ནི་ག་རེ། དེ་ལ་ག་རེ་ག་རེ་ཡོད་ལབ་ཟེར། ངས་དེ་འགྲེལ་བཤད་འགྲོ་རྒྱག་ཡིན་པ། དེ་ལ་ང་ཚོ་འདི་ལྟ་ཡ་ཡོད་རེད། ཀེ་ཧྥེ་ཡག་པོ་ལབ་ནི་ཡ། ཨ་ནི་ཁོ་ང་སང་ཉིན་པེ་ར་ཤུཊ་འཕུར་ག་འགྲོ་ཡིན་འགྲོ་ལབ་ཟེར་ར། ཨ་ནི་འོ་འདི་ཁ་ལ་དེ་ལ་ན། ད་ང་ཚོ་པར་འགྲོ་རྒྱག་ཨོ་ཊོ་གྷ་རབ་འགྲོ་ལེན་འོང་བསམ་ས་ར། ཡིན་ནའི་འཚེར་པོ་དཔེ་བྱུང་སོང་ད་ར། ཡིན་ནའི་མིན་ཏེ་ཁོ་རང་ངོས་དེ་མིན་ཏེ་སུ་ལས་ཞེས་དང་མ་ང་ཚོ་ད་སྐད་ཆ་འགྲོ་ཤེས་ར། ཨ་ནི་ཁོ་ཡིན་ན་སྟེ། པར་རྒྱག་ཡིན་པས་འགྲོ་ལབ་ཟེར་ཡ། པར་རྒྱག་ལེ་ཡིན་པས་འགྲོ་ལབ་ཟེར་ཡ། ཁ་ལ་ནང་ཚེ་ཀེམ་ར་ཕོན་ལག་པ་ལ་ད་ཁ་ལོ་ཀེམ་ར་སྟོན་དེ་ཁོ་མཐོང་ད་ཡ། ཨོ་ཧོ་ལབ་པ། Is it okay འགྲོ་ལབ་ཡིན་ད་ར། ཁ་ཅིག་ན་ན་ཡང་ཁ་ཤས་ཡང་སེ་ལེ་བྷི་རི་ཊི་ཚོ་ག་རེ་དགའ་བོ་བྱེད་མིན་ད་མི་ད་ཁ་ལོ་རེ་པ་པ་ར་ཛི་ཊའིཔ་འགྲོ་འདྲ་ཡོད་ན་དེ་ཚོ་ཉོབ་གི་ད་ཁོང་ཚོ། ད་སྐད་ཆ་དྲིས་གལ་ཆེན་པོ་ར་ཡ། དེབ་དེ་ཡིན་འདྲ་པར་འགྲོ་རྒྱག་ག་འགྲོ་བི་ཌིའོ་འགྲོ་རྒྱག་ན་འཇོག་སོ་ད། ཨ་ནི་བི་ཌིའོ་འགྲོ་ད་རྒྱག་ཐུབ་མ་སོང་ར། ཡིན་ནའི་ང་ཚོ་པར་འགྲོ་ཅིག་རྒྱག་ཡིན་པ། ཨ་ནི་Nice to meet you འགྲོ་ལབ་ནི་ཡ། ཁོང་ཚོ་དེ་ནས་ད་ཁྲོ་སོན་འགྲོ་འདི་པེག་བྱས་ཨ་ནི་ཁྱེར་ནས་འགྲོ་སི་ཡ། ཁོང་ཚོ་ཊེག་སི་འགྲོ་ན་ཊེག་སི་འགྲོ་འདི་ལ་ཤི་ཡ། ཁ་ནང་ཁོང་ཚོ་ག་རི་ཁྲིད་ལེ་མེད་སར། ལཱསི་བའི་ལ་འོ་བསམ་སི་ད་ཁོ་ད་པེད་སེ་བི་ཟི་རེ་ཤི་ཡ། ད་ཡི་གོ་ར་མི་འདུག་ཚུར་ལ་ཡ། ནང་ལོགས་ཚུར་འགྲོ་ར་ས། ཨ་ནི་ཧོན་ཙི་རེད། ཨ་ནི་ཁོ་སྤྱིར་བཏང་མི་དཔེ་ཧམ་བལ་ཚ་བོ་རུ་མཐོང་སི་ཡ། མི་ཡག་པོ་འདུག་ཁ་བཟང་པོ་བྱས་ར། ཁ་ཤས་ཡང་དཔེ་བོ་ཤུ་ཚ་བོ་རུ་འདུག་འོ་འདི་ནི་མི་འདུག་ཡ། ཨེ་ཊི་ཊིའུ་ཌི་ཡོད་ཡོད་འདི་ད། འོ་འདི་ཅེས་མི་འདུག་ང་ཚོ་པར་གཅིག་ཅིག་རྒྱག་བྱས་ཨ་ནི་དེ་ནེག་སི་ལ་ནང་ལོགས་འགྲོ་ཡིན་པ། ད་ངས་ཅིག་སེ་ལེ་བྷི་རི་ཊི་ཕར་སི་ཊའིམ་ཐུག་རྒྱུ་ད་ཁོ་མ་རེད་ར། དེ་སྔོན་ལ་ཇེག་ལིན་ཡ་ཧྥར་ནན་ཌེས། མོ་སྔོན་མ་དེ་ལ་ང་ཚོ་ཀོ་ལེཇ་ལ་ཡོད་དུས་ཙམ་པ་ཨེམ་བི་ཡེན་སི་མོལ་ལ་མི་འདས་མོལ་སླེབས་འདུག་ར། ཨ་ནི་དེ་ཙམ་པ་བོ་ཌི་ཤོབ་ཁ་ཅིག་མོ་ཨེམ་བྷ་སེ་ཌར་རོ་ཆགས། ཨ་ནི་ཕ་གི་ཨེ་འདྲ་ཁ་ལོ་པྲོ་མོ་ཤན་རོ་ཆེད་དུ་སླེབས་འདུག་ཨ་དེ་དུས་ཙམ་པ་ང་ཀོ་ལེཇ་ཉི་མ་གཅིག་འཛིན་གྲྭ་བང་བྱས་ར། ཨ་ནི་གང་ཕ་མོ་ལྟ་ག་འགྲོ་འགྲོ་བྱས་ར། ཨ་ནི་གཅིག་ག་ཉི་མ་གནམ་གྲུ་ལས་ཀ་བྱེད་དུས་ཙམ་པ་ཡང་དེ་ག་རེ་སི་རི་ཡལ་ག་ཅིག་ཨེག་ཊར་ཅིག་ཁོ་སླེབས་ཤག་ཨ་ནི་གཅིག་དེ་ཡ་མ་ལའི་ཀ་ཨ་རོ་ར་ལབ་ཅིག་ མོ་བི་འདུག་ང་ཚོ་གནམ་གྲུ་ནང་ལ་འདུག་དེ་དུས་ཡ་VIP guest བྱས་ནས་སླེབས་རེད། ཨ་ནི་མོ་འདུག་ད་ཁོ་ཐེངས་མ་བཞི་པ་རུ་ཆགས་ཀྱི་ཡོད་ར། ཨེག་ཊར་དང་འདི་ད་སེ་ལེ་བྷི་རི་ཊི་ཐུག་རྒྱུ་རུ། ཨ་ནི་དགའ་བོ་བྱུང་སོང་། ཁོ་རང་དཔེ་ཁ་བཟང་པོ་རུ་བྱས་མི་ཡག་པོ་འདུག་དེ་རིང་བི་ཌི་ཡོ་དེ་མགྱོགས་པོ་མགྱོགས་པོ་ཅིག་བཟོས་བཞག་ཡིན་པ། ཁ་ཅིག་ན་དཔེ་རྒྱུན་རིང་པོ་རུ་ས་མ་བཟོས་ནས། ཨ་ནི་འདི་ཅིག་ལབ་དགོས་བསམ་སོང་། ཁྱེད་ང་ནེག་སི་ཊི་དེ་ཅིག་བྱས་ན་ཀུ་ཨེ་ཤན་ཨན་སར་ག་ཅིག་བི་ཌི་ཡོ་བཟོ་ཡ་ཡིན་ར། ཨ་ནི་འོ་འདི་ཀུ་ཨེ་ཤན་འདི་ཡོད་པ་ཡིན་ན་ང་འོ་འདི་ལ་ལན་རྒྱག་ཕྱིན་བྱེད་དགོས་བསམ་སོང་ར། ངས་ཁ་སང་སྔོན་ལ་ཐེངས་མ་ཅིག་ཨིན་སི་ཊ་གྷ་རམ་ནང་ལ་ངེད་ཀྱི་ཀུ་ཨེ་ཤན་ག་སི་ཊི་ཀར་བླུགས་བླུགས་ཡིན་ར། འོ་འདི་ལ་དྲི་བ་འགྲོ་ལས་ལས་ཤག་ཁ་ཤས་ཅིག་ར། ཡིན་ནའི་ད་ཁ་ལོ་ཁ་ཤས་ཡང་ང་ཚོ་ཡུ་ཊུབ་ནང་ལ་ཕོ་ལོ་བྱེད། ཨིན་སི་ཊ་གྷ་རམ་ནང་མེད་པ་ཡིན་ན་ད་ལྟ་ཡུ་ཊུབ་ངས་དེ་རིང་ག་ཅིག་བི་ཌི་ཡོ་དེ་བ་ལ་ཀོ་མེན་ཊི་སྤྲད་ད་ར། ཀུ་ཨེ་ཤན་ཚང་མ་ཀོ་མེན་ཊི་ད་ངས་འོ་འདི་ལ་ཨ་ནི་ནེག་སི་ཊི་བི་ཌི་ཡོ་ནང་ལ་ང་ལན་རྒྱག་ཐབས་ཤེས་གང་ཐུབ་ཐུབ་བཏང་གི་ཡིན་ར། ཨ་ནི་ད་དྲི་བ་ཡང་ཆོ་མེད་སྐྱོན་འདི་ལ་ལན་རྒྱག་མེད་ད་ར། དྲི་བ་དེ་ཞིག་ཁ་ལོ་འབྲེལ་བ་ཡོད་རྒྱུ་ཅིག་ཡོད་ར། དྲི་བ་ད་ཁ་ལོ་ལན་རྒྱག་ག་ཅིག་བཟོ་འདྲ་ཞུས་ན་ཨ་ནི་འོ་འདི་ལ་ལན་རྒྱག་ཡིན་ར། ཨ་ནི་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་གཟིགས་ཡ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་ལ་གསར་པ་ཡིན་པ་ཡིན་ན་ངའི་མིང་ལ་ཚེ་དབང་ལྷ་མོ་བྱེད། ཨ་ནི་ང་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།